བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་དབང་ཕྱུག་ཡིན། ད་རྣམ་པ་ཚོས་གཟིགས་བཞག་པ་དེ་ཁ་སང་ཉེ་ཆར་རང་རེད། ང་རང་ཅིག་ཁྲོམ་ལ་འགྲོ་དུས་ཙ་ནས་ང་རང་གི་བུ་མོ་དེ་ལ་ཡ་རྔན་པ་སྤྲད་ཀྱི་ཚུལ་དུ་ཉོས་ཡིན་པ། ད་འདི་ནང་ལོགས་ལ་ཡ་སྤྱིར་བཏང་ཉི་མའི་ཁྱིམ་རྒྱུད་Solar System་གི་རྒྱུ་སྐར་Planet་དགུ་ཡོད་རེད་པ། ག་པར་བལྟས་པ་རུ་བྱས་ནས་Planet་བརྒྱད་མ་ཞིག་ཁྱོན་ནས་མི་འདུག་ཁྱད་མཚར། ད་འདི་ག་འདྲ་རེད་ཞེ་ན། ད་བཟོ་མཁན་དེ་ཧ་ལམ་ཤེས་ཀྱི་མེད་པ་ཡིན་ན་བསམ་བྱུང་རེད་པ། ཕྱིས་སུ་ང་རང་དོ་སྣང་བྱེད་དུས་ཙ་ནས་ཕྱི་ལོ་2006་ལོ་ལ་ཡ་འཛམ་གླིང་རྒྱལ་སྤྱིའི་བར་སྣང་གི་ཚན་རིག་པའི་མཐུན་ཚོགས་ཡོད་རེད་པ། International Astronomical Union། IAU་ཟེར་དེ། ད་ཉི་མ་ནས་ཐག་རིང་ཤོས་ཡིན་པའི་གི་ཨ་ནི་རྒྱུ་སྐར་Pluto་ཡོད་རེད་པ། དེ་ཡི་Planet་གི་གྲས་ནས་ཕར་ཕུད་བཞག་འདུག་པ། ད་ད་ལྟ་བར་དུ་ལོ་མང་པོ་ཅིག་རིང་ལ་ཡ་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་ད་ཉི་མའི་ཁྱིམ་རྒྱུད་Solar System་གི་ནང་ལ་ཡ་Planet་དགུ་ཡོད་རེད་ཟེར། ད་ང་རང་ཚོ་ཚང་མས་བློ་འཛིན་བྱས། ཨ་ནི་ཡིག་ཚད་ཀྱི་དུས་ལ་ད་ག་རང་བྲིས། ད་ནོར་བ་ཡིན་ན་དགེ་རྒན་ས་ནས་ཉེས་རྡུང་གི་མང་པོ་རག་གི་ཡོད་རེད། ད་དེའི་གི་རྒྱུ་མཚན་དེ་ག་པར་ལ་ཡ་ཐུག་གི་ཡོད་རེད་ཟེར་ཞུ་བ་ཡིན་ན། དངོས་པོ་གཅིག་ལ་ཡ་Planets་བྱས་ནས་འབོད་པ་ལ་ཡ་ཆ་རྐྱེན་གསུམ་ངེས་པར་དུ་ཡ་ཚང་དགོས་ཀྱི་ཡོད་རེད། ཐོག་མ་དེ་ཉི་མ་ལ་ཡ་སྐོར་ར་རྒྱག་གི་ཡོད་པ་བྱས། ཨ་ནི་རྒྱུ་སྐར་ཁོ་རང་རིལ་དུམ་ཡིན་པ་ཅིག་བྱས། ཨ་ནི་གསུམ་པ་དེ་ཁོ་རང་སྐོར་ར་རྒྱག་སའི་གི་ལམ་ཁ་དེ་ཁོ་རང་མ་གཏོགས་གཞན་དངོས་པོ་འདྲ་མ་འདྲ་དེ་འདྲ་མེད་པ་དེ་འདྲ་ཅིག་ལ་ཡ་ཨ་ནི་རྒྱུ་སྐར་ཟེར་གི་འདུག་པ། ད་Pluto་ལ་ཆ་བཞག་པ་རུ་བྱས་ན་ཆ་རྐྱེན་དང་པོ་དང་ཆ་རྐྱེན་གཉིས་པ་དེ་ཚང་གི་ཡོད་རེད། ཉི་མ་ལ་སྐོར་ར་རྒྱག་གི་ཡོད་རེད། ཁོ་རིལ་དུམ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ཁོ་རང་གི་གཟུགས་པོའི་ཚད་དེ་ཞེ་དྲག་ཆུང་ཆུང་ཡིན་དུས་ཙ་ནས་ཁོས་ཁོ་རང་གི་སྐོར་ར་རྒྱག་སའི་གི་ལམ་ཁ་དེའི་ནང་ལོགས་ལ་ཡ་དངོས་པོ་གཞན་པ་དེ་ཚོ་ཚུར་འཐེན་པ་དང་འབུད་རྒྱག་རྒྱག་པ་དེ་འདྲ་བྱེད་ཐུབ་ཀྱི་མི་འདུག་པ། བྱས་ཙང་ཁོ་རྒྱུ་སྐར་གྱི་གྲས་ལ་ཡང་མ་རེད་གསུངས་བཞག་ད་Pluto་ཟེར་དེ་སྤྱི་ལོ་1930འི་ནང་ལ་ཡང་རྒྱུ་སྐར་ཡིན་པ་ངོས་འཛིན་བྱས་འདུག་པ། བྱས་ཙང་ད་ཚན་རིག་གི་ནང་ལོགས་ལ་ཡང་ཡར་རྒྱས་ཞེ་པོ་ཅིག་ཕྱིན་དུས་ཙ་ནས་དེ་སྔ་སོ་སོས་སྦྱངས་བཞག་པའི་གི་གནས་ལུགས་མང་པོ་ཅིག་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་ཡིན་པ་རེད།